ད་ད་རིང་ངའི་གཏམ་བཤད་དེ་འདི་ཡིན་ད་ལོ། ཁ་ས། ཕྱེད་ཀ་བོད་སྐད་ནང་བྱས། ཕྱེད་ཀ་ཨིན་སྐད་ནང་། ཨིན་སྐད་ནང་ད་ལྟ་བར་དུ་ད་ད་རིང་དངོས་གཞིའི་སྐབས་ལ་ངས་དམིགས་བསལ་ཞུ་ཡ་གང་བྱུང་མ་སོང་། ད་ནིའུ་ཡོག་གི་སྡིངས་ཆ་འདི་ངས་གོ་སྐབས་ཤིག་ཟིན་ནས་ཨ་ནི་གཏམ་བཤད་ཕྱེད་ཀ་འདི་ངས་ཨིན་སྐད་ནང་ལ་ཞུ་གི་ཡིན་ཟེར་བ་ལོ། ད་འདི་ཡིན། ད་རིང་ངས་རྣམ་པ་ཚོ་གི་ད་ཅི་ངའི་གི་གཏམ་བཤད་ཀྱི་ད་བརྗོད་གཞི་འདི་འདི་ཡིན་ལོ། ད་ང་ད་ལྟ་གནད་དོན་གསུམ་ཐོག་ལ་རྣམ་པ་ཚོ་ལ་ཚིག་ཁ་ཤས་ཞུ་ཐུབ་ན་བསམ་སོང་། དང་པོ་དེ་ང་ཚོའི་གི་སྒྲིག་འཛུགས་དང་ཨ་ནི་སྤྱི་ཚོགས་ད་དམིགས་བསལ་བཙན་བྱོལ་སྤྱི་ཚོགས་དེ་རང་དབང་འཐབ་རྩོད་ཕྱོགས་ལ་ད་གང་མང་མང་ཞིག་ཁྲིད་དགོས་ཡ། ཨ་ནི་ག་འདྲས་ད་གལ་སྲིད་ད་རེས་མི་མང་གི་རྒྱབ་སྐྱོར་དེ་ཡིད་ཆེས་གནང་བ་ཡིན་ན། སྲིད་སྐྱོང་གི་འགན་དེ་ང་ལ་གནང་བ་ཡིན་ན་ངས་གི་ག་འདྲས་ཁྲིད་ས་རེད། འདི་ཐོག་ངས་རྣམ་པ་ཚོ་ཚིག་ཁ་ཤས་ཞུ་ན་བསམ་སོང་། གཉིས་པ་དེ། བོད་མི་སྒྲིག་འཛུགས་འདི་དངོས་གནས་ད། རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་དང་མི་ཐོག་རྒན་པ་སྐུ་ལས་བསྐྱོན་པའི་སྒྲིག་འཛུགས་འདི་ང་ཚོའི་གི་ད། དུས་ཚོད་དང་ཨ་ནི་ནང་དང་ཕྱི་གི་གནས་སྟངས་འགྱུར་བ་ཕྱིན་པ་ནང་བཞིན་སྒྲིག་འཛུགས་འདི་ཡིན་པའི་ནས་དངོས་གནས་ད། མ་འོངས་པ་བརྟན་པོ་ཞིག་ཡོང་ཡ། ང་ཚོའི་གི་བདེན་མཐའ་མ་གསལ་བར་དུ་ཨ་ནི་ཅིག་ཚགས་ཚུད་ཡོང་ཡ་གི་ང་རང་ཕྱོགས་ནས་འདིའི་ཐོག་ལ་ཤུགས་རྒྱག་གི་ཡིན། འཆར་གཞི་ཁ་ཤས་ཞུས། འདིའི་སྐོར་ལ་ཚིག་ཁ་ཤས་ཞུས་ཆོག་པ་ཅིག་དེ་ནས་དོན་ཚན་གསུམ་པ་མཐའ་མ་དེ་ངའི་གི་དམ་བཅའ་ལྔ་དེ་ཡིན་ལ། སོ་དེ་ཚོ་གསུམ་སྐོར་ལ་ངས་ཀྱི་རྣམ་པ་ཚོ་ལ་ད་ཅིག་མགྱོགས་པོ་མགྱོགས་པོ་ཞིག་ཞུས་ན་བསམ་སོང་ལ། ད་ད་ལྟའི་དུས་ཚོད་འདིའི་ནང་ལོགས་ལ་ང་ཚོ་དངོས་གནས་རང་དབང་འཐབ་རྩོད་ཕྱོགས་ལ་འགྲོ་དགོས་དེ་ག་རེ་བྱས་ནས་གལ་ཆེན་པོ་ཆགས་ཀྱི་ཡོད་རེད། སྤྱིར་བཏང་ནི་ང་ཚོའི་གི་སྒྲིག་འཛུགས་ཁོ་རང་བཙུགས་དགོས་ཡ་དེ་རེད་ད། ང་ཚོའི་གི་བཙན་བྱོལ་གྱི་བཅའ་ཁྲིམས་རང་ནང་ལ། བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་རང་ནང་ལ་དོན་ཚན་15་འདི་དཔེ་གསལ་པོ་བཀོད་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་མཐར་ཐུག་གི་དམིགས་ཡུལ་འདི་དཔེ་བདེན་མཐའ་རང་གསལ་ཡ་དེ། ང་ཚོ་ཡིན་པའི་ནས་ད་དེ་རྣམ་པ་ཚོ་ནིའུ་ཡོག་ལ་ཕེབས་ཡོད་ནས་རྒྱ་གར་ལ་བཞུགས་ཡོད་ནས། ང་ཚོ་དེ་རང་ཡུལ་མི་ནང་བཞིན་གྱི་མི་ཚེ་སྐྱེལ་ནས་བསྡད་ཡ་མ་རེད་པ། ང་ཚོ་ད་ལྟ་འགན་ཆེན་པོ་ཡོད་རེད་པ། བོད་མི་ས་ཡ་6་གི་མངོན་འདོད་འདི་ད་གང་མགྱོགས་མགྱོགས་སྒྲུབ་ཐུབ་ཡ་རེད་པ། རྒྱལ་བ་རིན་པོ་ཆེ་ཡིན་པའི་ནས་ཕ་གང་མགྱོགས་མགྱོགས་ཀྱིས་བོད་ལ་ཕར་གདན་འདྲེན་ཞུ་ཐུབ་ཡ་དེ། ད་ད་ལྟའི་དུས་ཚོད་འདི་ཛ་དྲག་པོ་ཞིག་ཆགས་ཀྱི་འདུག་ལ། དོན་ཚན་དང་པོ་འདི་ང་ཚོའི་གི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལོ་ལྔ་ནང་ལོགས་ལ་ད་དགུང་གྲངས་90་ཕེབས་འགྲོ་བ་ཞིག་ད་དགུང་ལོ་དཔེ་མཐོ་པོ་ཕེབས་ཀྱི་ཡོད་རེད་ད། དགུང་ལོ་16་ནས་ཕྱིན་ནས་རེད་པ། ང་ཚོའི་གི་ད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་པའི་འགན་ཆ་ཚང་༸གོང་ས་མཆོག་གིས་བཞེས་ནས་ད་ད་ལྟ་བར་དུ་སྐུ་ལས་བསྐྱོན་པ་རེད། ད་ལྟའི་ཞུ་སྐྱོ་པོ་འདུག་བ། ཡིན་ནའི་ད་2011་གཞུག་ལ་འཛིན་སྐྱོང་དང་ཆབ་སྲིད་ཀྱི་སྐུ་དབང་དེ་ཆ་ཚང་མི་མང་གི་ཡ་བདམས་སྐྱོང་དང་སྲིད་སྐྱོང་དང་གྲོས་ཚོགས་གནང་ཡོད་རེད། ད་དེ་འགན་དེ་ང་ཚོ་འཁྱེར་དགོས་རེད་བསམ་གྱི་འདུག་ང་ཚོ་གིས་འཁྱེར་དགོས་རེད། མི་ཐོག་གསར་པ་འཁྱེར་དགོས་རེད་ད། ངས་ས་གནས་ག་པར་ཕྱིན་པ་ཡིན་ན་ཞུ་བསྡད་ཀྱི་མི་མང་ལ། གོང་ས་མཆོག་བཞུགས་བཞུགས་རིང་ལ་དངོས་གནས་ང་ཚོའི་གི་བདེན་མཐའ་འདི་གསལ་ཡག་གི་ད་རེ་བ་དང་མ་སུ་རི་ཡག་ཤོས་རེད། རྒྱ་གར་གཞུང་ཡིན་པའི་ནས་ཨ་རི་ཡིན་ནས་ད་གཞུང་ག་འདྲ་ཡིན་པའི་ནས་བོད་པ་ལ་ཆེ་མཐོང་རེ་བ་ལ་ཨ་ནི་ཅིག་རྒྱབ་སྐྱོར་འདི་གོང་ས་མཆོག་ཡོད་པའི་སྐབས་ལ་བཞུགས་པའི་སྐབས་ལ་འདི་ཆད་ཀྱི་མ་རེད། འདི་ཉུང་འགྲོ་གི་མ་རེད། ད་ཁོང་མ་བཞུགས་པའི་སྐབས་ལ་དངོས་གནས་ད་ག་རེ་ཆགས་འགྲོ་ཡོད། དྲི་བ་དཔེ་ཆེན་པོ་རེད་ཤག་དེ་ཙང་ང་ཚོ་གི་ད་རེ་བ་དེ་རེ་བ་ལོ་བཟང་ས་ནས་རྒྱབ་ད་གྲ་སྒྲིག་འདི་སྡུག་ས་ནས་བྱེད་དགོས་རེད་པ། དེ་ཡིན་ཙང་ད་ང་ཚོ་དངོས་གནས་རྒྱལ་བ་རིན་པོ་ཆེ་ད་ལྟ་ད་དངོས་གནས་ད་ལྟ་དེ་བཞུགས་ཡོད་རེད། ད་དངོས་གནས་ད་དེ་ད་དེ་ང་ཚོའི་ཚང་མའི་གི་ཡིན་ཤག་ཤག་ཅིག་མ་བྱེད་པ་བྱས་ད་འགན་ཅིག་བཞེས་དགོས་འདུག་གང་ཐུབ་ཐུབ་ཅིག་ང་ཚོའི་གི་ད་འཐབ་རྩོད་ཀྱི་འགན་དེ་ཞོར་ལས་མ་བརྩིས་པ་བྱས་རེད་པ་ལོ། ད་ང་ཚོའི་གི་ཉིན་རེ་ཉིན་རེ་སོ་སོའི་གི་མི་ཚེ་སྐྱེལ་སྟངས་རེད་པ་ལོ། ཨ་ནི་ཅིག་ནང་མི་ཕྲུ་གུ་སོ་སོའི་གི་ལས་ཀ་ནང་ལ་ད་མང་ཆེ་ཐིམ་ནས་བཞུགས་དགོས་པ་རེད། ད་དེ་ནི་གལ་ཆེན་པོ་རེད། ཡིན་ནའི་འདི་མཉམ་དུ་མཉམ་དུ་དངོས་གནས་ད་ང་ཚོའི་གི་ཅིག་བདེན་མཐའ་གསལ་ཡག་གི་ལས་ཀ་ང་ཚོའི་གི་རང་དབང་འཐབ་རྩོད་ཀྱི་འགན་འདི་ད་དངོས་གནས་ཚང་མས་གི་ད་འགན་མང་ཞིག་བཞེས་དགོས་འདུག་བསམ་གྱི་འདུག་ང་རང་ཕྱོགས་ནས་དོན་དུས་འདི་ཐོག་ལ་ག་འདྲས་ཅིག་འགྲོ་ན་བསམ་པ་ཚོ་ཞུ་གི་ཡིན། དེ་ནས་རང་དབང་འཐབ་རྩོད་ཕྱོགས་ལ་འགྲོ་དགོས་ཡག་གི་ད་རྒྱུ་མཚན་ཆེ་ཤོས་གཉིས་པ་འདི་ད་ལྟའི་བོད་ནང་གི་གནས་སྟངས་དེ་རེད་ཤག་ལོ། ད་ད་ལྟ་བོད་ནང་གི་གནས་སྟངས་དངོས་གནས་ད་སྔར་ལས་ལྷག་ཛ་དྲག་པོ་ཞིག་ཆགས་བསྡད་ཤག་ཨིན་སྐད་ནང་ཞུས་པ་ཡིན་ན་ད་དངོས་གནས་ད་ལྟ་རྒྱ་ནག་གཞུང་གིས་བོད་དང་བོད་དོན་ཐོག་ལ་སྲིད་བྱུས་འཛིན་སྟངས་འདི་འདི་ལ་ད་ཚིག་གཅིག་འདུག Assimilation རེད་པ་ལོ། བོད་འདི་རྒྱ་སྡེ་ལ་ད་གང་མགྱོགས་མགྱོགས་བསྒྱུར་ཐུབ་ཡ། ཨ་ནི་བོད་པ་འདི་ཕར་རྒྱ་རིགས་ལ་ཕར་བསྒྱུར་ཐུབ་ཡ། མི་རིགས་དབྱེ་འབྱེད་ཀྱི་སྲིད་བྱུས་རེད་ཤག་དངོས་གནས་ང་ཚོའི་གི་ད་མི་རིགས་ངོ་བོ་དང་སྐད་ཡིག་དང་རིག་གཞུང་ཁོ་རང་རྩ་བརླག་འགྲོ་ཡ་གི་སྲིད་བྱུས་ཅིག་རེད་ཤག་